བོད་སྨན་པ་བསོད་ནམས་ཆོས་འཕེལ་ལགས་ནི་བོད་སྨན་གྱི་ཁྱིམ་རྒྱུད་ཅིག་ཏུ་སྐུ་འཁྲུངས་ཤིང་། ཁྱིམ་ཚང་གི་ཤུགས་རྐྱེན་ལ་བརྟེན་ཏེ་ཆུང་དུས་ནས་གསོ་རིག་རྒྱུད་བཞི་བློ་རུ་འཛིན་པ་སོགས་བོད་ཀྱི་གསོ་བ་རིག་པ་ལ་བག་ཆགས་ཟབ་མོ་བཞག། དགུང་ལོ་17ཐོག་གནས་མཆོག་ལྷ་སར་སོང་ནས་སྨན་པ་གྲགས་ཅན་ཁྲོ་རུ་ཚེ་རྣམ་སོགས་དགེ་བའི་བཤེས་གཉེན་དུ་བསྟེན་ནས་གསོ་རིག་གཞུང་ལུགས་དང་ལག་ལེན་གཉིས་ཐད་དུ་གྲུབ་འབྲས་བཟང་པོ་ཐོབ། བོད་སྨན་དང་ནུབ་སྨན། རྒྱ་སྨན་སོགས་ཟུང་འབྲེལ་གྱིས་ཉམ་ཐག་ནད་པ་མང་པོ་ལ་ཕན་བདེ་བསྐྲུན་རྒྱུ་ནི་ཁོང་གི་ཕུགས་འདུན་ཆེ་ཤོས་ཤིག་ཡིན་ལ། ཕྱི་ལོ་1999ལོར་ཧ་རི་པིན་གྲོང་ཁྱེར་དུ་བོད་སྨན་ཁང་བཙུགས་པ་དང་། 2019ལོར་ཁྲེང་ཏུའུ་ལ་ཧི་མ་ལ་ཡ་བོད་སྨན་ཁང་བཙུགས་ནས་བོད་ཀྱི་གསོ་བ་རིག་པ་གྲོང་ཁྱེར་ཆེན་པོ་ལ་སྤེལ་བར་བྱས་རྗེས་བཟང་པོ་བཞག་ཡོད། ད་དུང་སྨན་པ་བསོད་ནམས་ཆོས་འཕེལ་ལགས་ཧེ་ལུང་ཅང་ཞིང་ཆེན་གྱི་སྲིད་གྲོས་ཨུ་ཡོན་ཞིག་ཡིན་པའི་ཆ་ནས་སྤྱི་ཚོགས་ཀྱི་ཞབས་ཞུ་དང་དགེ་ལས་སོགས་ལ་རང་ནུས་གང་ཡོད་འབུལ་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལས་བོད་སྨན་ལས་གཏོད་པ་བསོད་ནམས་ཆོས་འཕེལ་ལགས་དང་མཉམ་དུ་བོད་སྨན་ཐོན་ལས་སྐོར་ནས་ཁ་བརྡ་བྱ་རྒྱུ་ཡིན་པས་ཁྱེད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཁྲེང་ཏུའུ་ཧི་མ་ལ་ཡ་བོད་སྨན་ཁང་དུ་ཡོད། དེ་རིང་ང་ཚོ་ཧི་མ་ལ་ཡ་བོད་སྨན་ཁང་གི་འགན་འཛིན་བོད་ཀྱི་སྨན་པ་རྒན་བསོད་ནམས་ཆོས་འཕེལ་ལགས་དང་མཉམ་དུ་བོད་སྨན་གྱི་ཐོན་ལས་སྐོར་ནས་ཁ་བརྡ་བྱེད་ཀྱི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་བསོད་ནམས་ཆོས་འཕེལ་ཟེར་ནས་སྔ་མ་གོ་བསྡད་མྱོང་རེད་གི། དེ་ནས་མ་ཚད་པའི་གི་ད་རྒན་ལགས་ཀྱི་བོད་སྨན་གྱི་དེ་ན་ལས་ཀ་མང་པོ་ལས་ཀྱི་ཡོད་རེད་ཟེར་ཏེ། ཁྲེང་ཏུའུ་ལ་འདི་འདྲའི་གི་ང་ཚོ་ཁྲེང་ཏུའུ་འདུག་ནས་ད་ལོ་10ཟེར་རེད་དེ་གོ། རེད་རེད་རེད། གི་ཧི་མ་ལ་ཡ་བོད་སྨན་ཁང་ཟེར་གྱི་ད་ང་ཚོ་ཐེངས་དང་པོ་བཙལ་ལས་གི། རེད་རེད་རེད་རེད། ད་འདི་རྒན་ལགས་ངོ་སྤྲོད་ཀྱི་འདུག་དང་པོ་ང་གཉིས་བོད་སྨན་ཁང་འདི། རེད། ང་དེ་ཧི་མ་ལ་ནང་ལ་དེ་ད་ལས་ཀ་ན་ལས་དེ་ལོ་ད་གསུམ་འདྲ་ཅིག་རེད་རེད། ཨང་གི། དེ་དང་པོ་ལ་2018ལོ་དེ་ནས་འགོ་བཙུགས། ཧི་མ་ལ་ཡ་འདི་བོད་སྨན་ཁང་དུ་བོད་སྨན་ཁང་དུ་འགོ་འཛུགས་དེ་བྱས། དེ་ནས་2019ལོ་ལ་དེ་ཆོག་མཆན་དེ་རག་ཐལ། ཨང་གི། 2023ལོ་ནས་འགོ་བཙུགས་ནས་ད་གཞི་ནས་ད། ད་དེ་རྒྱུན་ལྡན་གྱི་འགོ་བཙུགས་རག་གི། ད་ཅིག་འཕེལ་རྒྱས་དང་དར་བའི་དང་ད་ཚང་མ་མི་ཚེ་ཚང་མ་ལ་ཕན་ཐོགས་ཅིག་ཡོད་ན་བསམ། ད་འདི་ལས་ཀ་དེ་ཅིག་བྱ་བ་དེ་ཅིག་འགྲུབ་ན་བསམ་དེ། ཨང་གི། གསོ་རིག་དེ་ཅིག་རྒྱས་པ་ཅིག་ཡོད་ན་དར་བ་ཅིག་ཡོད་ན་བསམ་དེ་དེ་གི་བསམ་ཚུལ་དེ་ཅིག་ལས་ཀ་དེ་འགོ་འཛུགས་ཡོད། ལགས་སོ་ལགས་སོ། ངོ་མ་རེད། ད་ང་ཚོ་ཁྲེང་ཏུའུ་འདྲ་ཡིན་ན་ཞིག་ཅིག་ན་ང་ཅིག་གི་ད་འདི་ན་གྲོང་ཁྱེར་ནང་ལ་མི་རིགས་གཞན་པ་ལ་མང་པོ་ཡོད་རེད། རེད། ཡིན་ན་ང་ཅིག་བོད་རིགས་ཡིན་ན་དེ་སོ་ཉིན་ཁྲེང་ཏུའུ་ལ་ཧ་ཅང་མང་པོ་འདུག་ཨ་གི། མང་པོ་ཡོད། དེ་ནི་འདྲ་པོ་ཅིག་ཡིན་ན་འདི་འདྲའི་སྨན་ཁང་ཅིག་ཡིན་ན་ཧ་ཅང་ཕན་ཐོགས་ཡོད་ས་རེད། རེད། ངས་མ་དེ་འགོ་འཛུགས་དེ་དང་པོ་སྨན་ཁང་གི་ལས་ཀ་ལས་བྱ་བ་འགྲོ་དེ་ལ་བོད་སྨན་དེ་ཟེར་དེ་བོད་པ་མང་པོ་ཡོད་དེ་ད་སྨན་ཁང་ཅིག་རྒྱག་ཐུབ་ན་དེ་ཕན་ཐོགས་ཡོད་རེད་ཟེར་དེ་བཟོ་ཆོག་ཟེར། དེ་ན་སྨན་ཁང་བཙུགས་ཟེར་ན། བཙུགས་ཐུབ་ན་དེ་བོད་མི་མང་པོ་ཡོད་རེད། ཚང་མ་ལ་ཅིག་ཕན་ཐོགས་ཅིག་ཡོད་ན་དེ་རྒྱ་མང་པོ་ཡོད་སུ་ལ་ཅིག་ཕན་ཐོགས་ན་ཐོགས་ཟེར། དེ་ནས་དེ་ཧྲི་འགྲོ་དེ་དེ་ནས་ཁི་ཙེ་གི་མ་འགོ་ཙེ་རོགས་རེ་ཡིན་དེ་དེ་ནས་བོད་སྨན་ཁང་འདི་ན་ཅིག་ད་ཅིག་རྒྱ་ཆེ་པོ་ཟེར་ན་ད་ཅིག་མི་ཉལ་ས་དེ་ད་བརྒྱ་ཕྲག་ཅིག་ཡོད་རེད། འདི་ན་ལ། དེ་ནས་ད་དེ་སྡེ་ཁག་ཚང་མ་དེ་ད་བོད་སྨན་ཁང་གི་གཙོ་བོ་བོད་སྨན་ཁང་རེད། ཨང་གི། དེ་ནས་ཕྱི་ལུགས་ཀྱི་དེ་འཕྲུལ་ཆས་བརྟག་དཔྱད་ཚང་མ་ཡོད་རེད། ལགས་སོ་གི། དེ་ནས་འདི་སྨན་པ་ལ་མང་པོ་ཡོད་རེད། སྨན་པ་ད་ཚོ་80ད་100ཙམ་ཅིག་ཡོད་རེད། ཨང་གི། ཚང་མ་ཐོས་དེ། དེ་ནས་རྗེས་མ་ལ་འདི་སོགས་དེ་དེ་ནས་ཕྱི་ལུགས་སྨན་ཁང་གི་དེ་ཕྱི་ལུགས་དེ་ཡོད་ཡོད་ཟེར་དེ་ཅི་རེད་ཟེར་ན། བོད་སྨན་དང་དེ་འདམ་འདྲིས་འདྲ་བཤད་བསྡད་ན། རེད་རེད་རེད་རེད། དེ་ནས་བརྟག་དཔྱད་གཏོང་དེ་དང་དེ་ཚེ་ཅིག་ཡག་མོ་འདྲ་ཆེ་བ། ལགས་སོ་ལགས་སོ། དེ་ནི་སྔས་མ་ནད་ཅིག་ལྟ་ནད་དེ་ལ་དེ་ཕོ་ཁ་གི་དེ་བད་ཀན་སྨུག་པོ་དེ་ཚེ་ནད་རྨ་ཅིག་ཡོད་ཚ་དེ། དེ་ནས་སྔས་མ་འཕྲུལ་ཆས་ཅིག་ལྟ་རྨ་ཡོད་དེ་ཟེར། དེ་ནས་བོད་སྨན་གཏོང་དེ་ཟླ་གཉིས་གསུམ་ཟེར་རྒྱུ་ན་ཡོད་ཅིག་ལྟ་དེ་རྨ་དེ་དྲག་ཚང་མ་ནད་དེ་དྲག་ཚ་དེ་གཞི་དེ་དེ་ཡོད་ཚ་དྲག་ཚ་རེད། ཏག་ཏག་མི་སྲིད་དེ་ངི་སོ་བོད་སྨན་ར་ཅིག་ནི། སྨན་དེ་གཏོང་ས་དེ་ཉིད་དེ་ནི་ཁོ་ལ་དེ་ད་དྲག་ཚ་ཟེར་སུ་འགྲོ་ཆོག་དེ་ཟེར་དེ་དེ་ཁ་གི་སུ་ལ་ཟེར་ན་བདེན་རྒྱུ་མི་འདུག་ཏག་ཏག་རེད། དེ་ག་ན་ཡིན་ན་དེ་བཤད་དོ་བརྟག་དཔྱད་དོ་དེ་རེད། ལགས་སོ་ལགས་སོ། ད་ང་ཚོའི་གོ་དེ་ཡིན་ན་རྒན་ལགས་ནི་ད་ཅི་ན་ནི་ཧ་ཨར་པིན་ལ་ང་ཚོ་སྡེ་དགེ་བོད་སྨན་ཁང་ཟེར་གྱི་བཙུགས་ཡོད་རེད། ངས་བསམ་ནས་སྡེ་དགེ་བོད་སྨན་ཁང་ཟེར་སྡེ་དགེ་ལ་མི་བཙུགས་ས་ཧ་ཨར་པིན་ལ་འདི་འདྲ་ཐག་རིང་པོ་འདི་འདྲ་ཅིག་ལ་བཙུགས་རྒྱུ་ཅི་རེད། ད་རུང་བཙུགས་པ་མ་ཚད་ལོ་མང་པོ་ཞིག་རེད་སོང་ལ་རེད་ཟེར། ད་རྒན་ལགས་ཀྱི་དེ་འདྲའི་གི་གྲོང་ཁྱེར་དེ་འདྲ་ཆེན་པོ་ཐག་རིང་ས་ཨ་འདྲ་ཅིག་ལ་སྨན་ཁང་བཙུགས་རྒྱུ་ཞིག་ཅི་འདྲ་ཞིག་དྲན་བྱུང་གི། ད་དེ་ང་འདྲ་བྱས་ན་སྔས་མ་ཆུང་དུས་གོ་ནི་གི་དེ་ནི་སྨན་སྦྱོང་། དེ་ད་ངི་སོ་གི་ཁྱིམ་ཚང་ལོ་རྒྱུས་འདྲ་བྱས་ན་གནའ་སྔ་མོ་ལ་འདི་ངི་སོ་དེ་ཕ་གི་དེ་དེ་ལི་ཞན་ལི་རྫོང་ཟེར་བཀྲ་ཤིས་ལི་རྫོང་ཟེར། དེ་ནས་དྭགས་ལ་གི་དཔོན་པོ་རྒྱལ་པོ་ཟེར་ཅིག་ཡོད་རེད། དེ་གི་ད་རྒྱན་འདྲ་ཅིག་རེད། དེ་ནས་ཁོང་གི་དེ་སྔས་མ་ལ་ཆན་ལོ་ཡིན་དེ་ལ་ཡིན་ན་ངི་ཚོ་དེ་ཅིན་ཁྲོན་དང་རྒྱ་རིགས་ཐུག་དེ་དེ། དེ་ནས་བོད་དང་དེ་ན་མང་པོ་ཅིག་མར་འགྲོ་དེ་ཁི་ཚེ་ད་དཔོན་པོ་ཚེ་མར་རྒྱ་ནག་ཁྲིད་དེ་དེ་དེ་འདྲ་དེ་དེ་ནས་ཁོ་གི་དེ་ ཤ་ཉེ་ཅིག་ཡོད་རེད། ད་གི་ཁོ་གི་དེ་བུ་ཟེར་གི་ད་ཁོ་གི་ལ་ད་ལ་འདི་ད་ལ་དེ་རྒྱལ་པོ་གི་བུ་རེད། དེ་ནི་མ་པེ་ཅིན་ཁྲིད་དེ་བོད་པ་མང་པོ་ཡོད། དེ་འདྲ་ཁོ་སྨན་པ་རེད། ཨ་ཇི་ཇོ་ཁོ་ཚོ་རྒྱན་གི་དེ་སྨན་པ་ཡོད། ལགས་སོ་གི། དེ་ནི་དེའི་སྐབས་ལ་དེ་ནི་ཁོ་གི་བློན་པོ་འདྲ་དང་རྒྱལ་པོ་གི་བློན་པོ་འདྲ་དང་ནད་པ་ན་ལྟ་དེ་གི་མང་པོ་ཡོད་ཤོད་དེ། ས་ཆུ་མི་འཕྲད་དེ་ནི་སྨན་པ་གི་ཕན་ཐོགས་ཡོད་དོ་ཟེར། དེ་ནི་སྐབས་ཅིག་ལ་དེ་རྒྱལ་པོ་དེ་ཅིག་ན་དེ་ཟ་ཆན་ལུང་རྒྱལ་པོ་དེ། ཆན་ལུང་ཁུ་རུ། ཨོ་ཁུ་རུ་ན་དེ་དེ་ནི་ཅིག་སྨན་པ་ནི་མོ་གི་བླ་མེད་ལ་ལྟ་དེ་དེ་ཕན་ཐོགས་ཡོད་ཤེས་མེད་དེ་དེ་ནི་ད་འདི་བློན་པོ་གི་འདི་ཟེར་དེ་ད་འདི་ཅིག་བལྟས་ན་དེ་སྨན་པ་ཅིག་ཡོད་དེ་ལྟ་བཞག་དེ་ཕན་ཐོགས་ཡོད་ས་རེད། ཁྱེད་ཅིག་ལྟ་ལེ་ཟེར། དེ་ཅིག་ལྟ་དེ་སྨན་དེ་ལྟ་ཚར་དེ་དྲག་སོང་ཟེར། དེ་ནི་དྲག་སོང་དེ་དེ་ནི་ཁོ་གི་རྩ་ཆེན་པོ་བཟོ་དེ་ནི་ཁོ་གི་གཟི་ལ་བཞག་དེ་དེ་ནི་བླ་སྨན་བཟོ། དེ་ནི་བླ་སྨན་པ། བླ་སྨན་པ་དེ་ནི་སྟོང་པའི་ཤོར་ན་སྔས་མ་ལ་དེ་ད་ནད་རམས་ཀྱི་ན་ཡོད་དེ་དེ་རྐང་ལ་ཁོ་སྐར་མ་གཅིག་གཉིས་ཙམ་སོང་ཡོད་ཤོར། དེ་ནི་དེ་ཚེ་བྱེད་རྒྱུ་ཆེན་པོ་ཡོད་ཟེར། དེ་རྒྱ་ནག་གོང་མ་གི་སྔས་མ་གི་སེར་པོ་ཡོད་ར། རེད་རེད་རེད། དེ་ད་ཟེར་དེ་གཉིས་ཙམ་སྤྲད་མྱོང་ཤོར་ད། ལེ་ཡ། དེ་ནི་ཡ་ཕ་ཡི་ཡ་ཀི་དེ་འདྲ་བཟོ་དེ། དེ་ནི་ཁོ་དེ་དེ་ཟེར་འདི། འདི་ང་ཚོ་ངང་ཐོག་ཟེར་རེད། ངང་ཐོག་དེ་སྨན་པ་ཟེར་དེ་ཟེར་དེ་ནི་ཁོ་དེ་མིང་དེ་དེ་འདི་མངའ་རིས་ཀྱི་མིང་དེ་ཟེར་དའི་ཟེར་དེ་གི་དའི་བླ་མ་ཟེར་ད་མགོ་སྐྲ་མེད་པའི་བྱེད་ས་རེད། ཡ། དེ་ནི་དའི་བླ་མ་ཟེར་ཉོས་ཙི་ཁོ་ལ་དེ་སྤྲད་ཡོད་ཤོད་དེ། ཡ། རྒྱལ་པོ་གི་མ་རྒྱ་གི་ཟེར་ན་མ་མིང་སྤྲད་ན་ཅི་ཡང་མོ་ཟེར་ཚོང་གི་དེ་འདྲ་ཅི་ཡོད་ར། དེ་རེད་དེ་རེད། དེ་ཅི་སྤྲད་ཡོད་ཤོད་དེ་དེ་ནི་དེ་ཁོ་གི་དེ། བུ་དེ་ལ་དའི་ཧྲི་ཧྥུ་ཟེར་ཉོ་བཏགས་ཤོད་དེ། དེ་ནི་བུ་གི་བུ་རྒྱུད་དེ་དེ་ནི་དེ་ཁོ་ནི་དེ་ཁོ་གི་ད་འདི་བུ་མོ་ཅིག་ཡོད་ཤོད་དེ། ད་དེ་ཁོ་གི་ད་དེ་འདུག་རོགས་དེ་རྒྱ་མོ་སྐོམ་པ་ཆུ་ཆུ་བྱེད་ཤོད་དེ། དེ་ཡ་ཕ་ཡི་ཡ་ལ་ནི་ཤན་ཡ་ད་ས་ཟུ་ས་ཡ་ཤི་ཡོད་ཤོད་དེ། རེད་རེད་རེད། དེ་ནི་ཤི་ཚར་དེ་དེ་ནི་ཁོ་གི་དའི་ཟེར་ཟེར་དེ་ནི་ངི་སོ་གི་དེ་ད་ཨ་མྱེས་ཡོང་ཉེ་གི་ཡོང་ཉེ་དེ་དེ་ཟོང་དཀར་རྒྱལ་པོ་གི་དེ་ནག་མོ་ཆུ་བ་གི་བུ་དེ་ཤོད་དེ། དེ་ནི་ཁི་ཅག་ནོར་འཁྲུལ་འདྲ་རེ་དགོ་དེ་ནི་ཅིག་ཕ་ཚུ་ལ་ཚེ་འདས་དེ་དེ་ནི་ཁོ་ཚུ་ལ་ལས་དེ། མག་པ་བཞག་དེ་ནི་ཁོ་གི་ད་ཚོ་བཟང་མཁན་དེ་དེ་ནི་ཁོ་ལ་དའི་ཟ་དེ་ནི་དེ་འདྲ་ཉི་མ་མ་མ་ཆ་དེ་ནི་ངི་སོ་ཕ་གི་དེ་ནི་ང་ཟེར་ང་དུས་ཚོད་དྲུག་པ་ང་ད་དྲུག་པ་ན་ཅིག་རེད། མི་རབས་དྲུག་པ་ན། མི་རབས་དྲུག་པ་ན་ཅིག་དེ་ངི་སོ་ཕ་གི་དེ་དེ་ནི་ཁོ་དེ་སློབ་སྦྱོང་དེ་ཀྲུང་དབྱང་མིན་ཏཱ་གི་ད་དེ་སློབ་གྲྭ་ཆེན་ནང་ལ་དེ་བེད་སྤྱད་ཚུལ་དེ་ཁོ་ཐེངས་དང་པོ་གི་བོད་པ་སློབ་མ་རེད། དེ་ནི་ཁོ་དེ་དུས་ཉིད་གི་ཆུང་དུས་གི་ཉིད་ད་དེ། ཁྱོད་རང་གི་དེ་རིག་གནས་དེ་སློབ་སྦྱོང་བྱེད། ལག་ཤེས་དེ་སློབ་སྦྱོང་བྱེད་དུ་ཆུ་ཚོད་ན་ཚོད་འཚོ་བ་འདི་འཚོ་བ་དེ་འགྱུར་དུ་ཡོད་ན་ལ། ནན་གྱི་ཆོས་ཡོད་མ་རེད། ཨོ་དེ་ཁྱེད་མགྱོགས་གི་ཟེར་དེ་ཆུ་ཏོག་ཟིག་གི་ཉིད་དེ། ད་ཕ་ཆེ་དེ་འགྲོ་ཤེས་ཉིད་ཕ་ཆེ་ལ་ཁྱེད་ལོང་དེ་མེ་སྟག་དེ་ཡི་རྒྱུ་གཞི་དེ་ཟེར་མགོ་ཉིད་ཚང་མ་ཁ་དེ་དེ་ལྟ་གི་ཟེར་དེ་ཁི་ཟེར་གི་ཕ་ཆེ་བཤད་རྒྱུ་ཚང་མ་དེ་བེད་མེད་རྐང་གོ་དེ་ཅོང་ཅོང་དེ་མེད་གི་རྐང་ཅོག་ཅོག་བཤད་བཞག་རེད། དེ་ཉིད་ཁོ་རྐང་ཁང་མཁས་པ་ཡོད་རེད། རྐང་ཁང་བེད་གི་དེ་ས་ཁོག་དོ་དེ་ཟེར་རྒྱུ་དེ་ཁྱེད། ནད་པ་དེ་ཁོ་ལ་མང་པོ་ཡོད་རེད། ཁོ་ཚོ་མ་གི་དེ་དཀར་མཛེས་ཉིད་རེད། བྲག་མགོ་ཉིད། དཀར་མཛེས་བྲག་མགོ་ནས། དེ་ཁོ་དེ་མནའ་མ་དེ་དེ་ཁོ་ཕ་སོ་དེ་དེ་ནི་དགེ་རྒན་བཟོ་བ་དེ་དགེ་རྒན་ས་ཆའི་ལོ་20་ཙམ་བཟོ་བ་རེད། དེ་ནི་ཆུང་དུས་གི་ནི་ང་ལ་དེ་སློབ་སྦྱོང་བྱེད་ཟེར་ཚང་མ་ཁ་དེ་མགོ་མཐའ་ཟིན་མེད་ནི་ད་ཚོ་དེ་ལག་ཤེས་དེ་མེད་ཚར་དེ་ཁོ་ཚོ་གནའ་སྔ་མོ་ན་རྒྱུ་ཆེན་པོ་ཡོད་རེད། དེ་ཚང་མ་མ་ཁ་ཤི་འགྲོ་ཅི་མེད་མཁན་ཚོ་རོ་ཙམ་མེད་མཁན་ཚོ་དེ་ནི་དེ་འདྲ་བཟོ་དེ་དེ་ནི་ང་ལ་ཚུལ་དེ་གོ་ནི་རྒྱུ་ཆུ། དེ་ནི་དེ་ང་ཚོ་སློབ་གྲྭ་ནང་འགྲོ་དེ་ནི་སྨན་སྦྱོར་དེ་འདྲ་ལོ་16་ཟིན་པའི་དེ་ཆུང་ནང་སྦྱོར་དེ་ནི་དེ་འདྲ་སློབ་གྲྭ་འགོ་པའི་དེ་དེ་ནི་ཡིན་ན་ཚོ་རུ་ཚེ་ན་ལྷ་ས་ཡོད་ཚད་དེ་དེ་ནི་དེ་དགེ་དེ་དེ་དེ་ནི་ཚང་མ་ཁ་དེ་མགོ་ཉིན་ཐམ་པའི་ལུགས་ནང་ཚང་མ་ཁ་དེ་དེ་དེ་འདྲ་བཤད་དེ་དགེ་གི་ཆེ་ད་དེ་རྒྱ་སྐད་དུ་བོད་ཡིག་ད་ཚང་མ་ཁ་དེ་ཡོངས་གྲགས་ཤིག་དེ་གི་དེ་རྒྱ་ནག་ཏུ་མཛད་དེ། གཙོ་བོ་ཆེ་པོ་རེད་རེད། ད་ཁྱེད་དེ་འདྲ་ཟེར་ཏེ། བོད་མི་དེ་བོད་སྐད་ལ་སྦྱོང་རྒྱུ་མ་ཡིན་པ་ད་རེས་ས་ཆེ་པོ་ལ་འགྲོ་ཐུབ་ན་ཡག་མོ་ཡིན་རེད། ཡག་མོ་ཡིན་ཟེར་དེ་ནི་དེ་ནང་ཉིད་ཀྱི་དེ་ལོ་3་དང་ལོ་4་འདྲ་ཟིག་ཁོ་གི་ཁྲིད་དེ་འདྲ་ཡིན། ལགས་སོ། དེ་ནི་ང་དེ་དུས་མིན་ན་ཁྲུང་ཆིང་གི་དེ་སློབ་གྲྭ་ཆེན་མོ་ནང་དེ་ཀྲུང་ཤིའི་གི་དེ་སློབ་སྦྱོང་བྱེད་བསྡད་དགོས་རེད། དེ་དུས་ཡིན་ན་མཉམ་པོ་དེ་ཡིན་དེ་ཚར་དུས་དེ་ནི་ཆིང་ཧའེ་ཟི་ལིང་། རྒན་འདི་ཨ་ཁ་ལོ། ངའི་རྒན་རེད། དེ་ག་བལྟས་དེ་དེ་ལོ་ཆ་ཤས་དེ་ཁོ་གི་འདི་སློབ་སྦྱོང་བྱེད་རྩིས་དེ་འདྲ་ཡིན། 96་ལོ་ལ། དེ་ནས་ཕ་ན་ཧ་ར་བིན་ན་དེ་སྟོན་པའི་ཆི་ཆི་ཧ་ཟེར་ས་ནས་དེ་དང་པོ་སོང་། ལགས་སོ། དེ་ནས་དེ་དུས་དེ་སྨན་ཁང་ཅིག་ཡོད་རེད། དེ་ནས་འདི་འགོ་འཛིན་མ་དེ་ཡོན་ཀྲང་གི་འདི་ངོ་ཤེས་ཆེ་པོ་ན་རེད་ཀྱི། དེ་ཁི་སོ་ལ་ཅིག་མཉམ་པོ་ཡོད་དེ་དེ་སྨན་ལྟ་ས་ཅིག་བཟོ་དགོས་ཟེར། དེ་ནས་ངས་དེ་ན་དེ་དང་པོ་འགོ་བཙུགས་ཡོད་རེད། དང་པོ་སྨན་ལྟ་ས་ཅིག་ལས། ལྟ་ས་ཅིག་ལས། དེ་ནས་དེ་ངའི་བུད་མེད་ངའི་སོ་ཕ་ཡི་དོ་ག་ན་ཡིན་ནོ་ཁྲིད་འགྲོ་དེ་ན་བཟོ། དེ་ནས་ངར་དུས་ཚོད་ཡོད་ཚད་དེ་དེ་ན་ལྟ་དེ་ན་དེ་ནད་པ་ལ་ཕན་ཐོགས་ཆེ་པོ་ཡོད། དེ་ནས་ག་ལེ་ག་ལེ་དེ་ནས་ཧ་ར་བིན་དེ་དེ་རྒྱ་གི་དེ་འདི་སྟོན་པའི་གི་སེམས་ཤུགས་འདྲ་ཆགས་དེ་དེ། དེ་ནས་དེ་ནོ་དེ་དང་པོ་དེ་སྨན་ཁང་ཅིག་བཙུགས་རྒྱུ་འཆར་གཞི་ཡིན། དེ་འཆར་གཞི་བཞག་དེ་དེ་ནས་ཐོག་ངི་སོ་དེ་ས་བོ་ན། པེ་ཅིན་ནས་དེ་ཀྲུང་དབྱང་དང་དེ་ཐུང་ཀྲན་དང་མིན་ཙུང་ཚོ་ཡོད་ཚད་ཐམས་ཅད་ཀྱི་རྒྱབ་སྐྱོར་ཆེན་པོ་ཆེན་པོ་བཟོས་ཡ་རེད། དེ་ནས་དཀའ་ལས་མང་པོ་ཞིག་བརྒྱབ་སྟེ་དེ་ནས་སྨན་ཁང་ཐེངས་དང་པོ་ཡི་དེ་ད་སྒོ་བསྟེན་ཉར་ས་དེ་150་ཙམ་ཟིག་ཡོད་རེད། དང་པོ་ལ། དང་པོ་ལ། དང་པོ་བཙུགས་དུས། དང་པོ་བཙུགས་དུས། དང་པོ་བཙུགས་དུས་ད་ལོ་ག་ཚོད་རེད་བཙུགས་ནས། 98ལ་འགོ་བཙུགས་རེད། 98ལ། 90འགོ་བཙུགས་དུས། 98ལ་དེ་ནས་སྒོ་དགུ་ད་མེ་ལྟ་ཆོག་ཡོད་རེད། ཡིག་ཆ་ནང་དུ་སྤྲད་ཡོད་རེད། ད་མ་རྩ་པ་སེ་ཚང་མ་རག་དུས་2003གི་ལོ་ལ་མི་སུ་རག་དང་མ་དེ་ལོ་ལྔ་དྲུག་ཅིག་མེ་ལྟ་བསྡད་ཡོད་རེད། རེད། རྒྱལ་ཁབ་ཀྱི་ངོས་ལེན་ཡེད་དེ་ད་ཅིག་མ་ཅིག་ཆོག་མཆན་འོས་འཇལ་ཟེར་ད་སྤྲད་ས་དེ། དེ་ཉིད་དེ་འདྲ་བཟོ་དེ་ལྟ་དེ་རྒྱ་དང་ཚང་མ་ཁ་དེ་དེ་ཕན་ཐོགས་ཨོ་ཡོད་མ་ལྟ་དེ་འདྲ་ཡོད་དེ་དེ་ཕན་ཐོགས་ཆེན་པོ་བྱུང་། དེ་དང་པོ་འདྲ་བྱས་ན་དང་པོ་ནད་པ་ཟེར་གི་དེ་རྒྱ་ཟེར་གི་དང་པོ་ངོ་ཤེས་མ་རེད། དང་པོ་དེ་ཁོང་དང་པོ་བོད་སྨན་ཟེར་དང་པོ་བོད་སྨན་ཟེར་གོ་ལ་མྱོང་མ་རེད། དེ་ནས་དང་པོ་བརྟག་དཔྱད་དང་དེ་ཨ་ཕན་མི་ཕན་ཟེར་དེ་དེ་ཕྱོགས་གཅིག་གཉིས་ཀྱི་ད་ཕྱི་ལུགས་སྨན་ཁང་དང་ཀྲུང་ལུགས་སྨན་ཁང་ནང་ད་མང་པོ་བལྟས་ཚར། དེ་ནི་ཕན་ཐོགས་མེད་དེ་སྡུག་བསྔལ་ཤོར་རྒྱུ་དེ་ན་རྩེ་རྩ་རྩེ་དེ་དེ་ནི་སྨན་འདྲ་བལྟས་དེ་འདྲ་དེ་དེ་ནི་ཕན་འགྲོ་ད། དེ་ཕན་ཚར་དེ་དེ་ནི་གཅིག་གིས་གཅིག་ལ་ཟེར་གཉིས་ཀྱིས་གཉིས་ལ་ཟེར་དེ་ནི་ཡང་ཅིག་མང་པོ་མང་པོ་བལྟ་མི་ཐུབ་གི་འདུག་དེ་ནི་2018གི་འགོ་བཙུགས་དེ་ཡོད་སྨན་ཁང་དེ་ཕྱོགས་ཁ་ཁ་ཅིག་ལ་ད་དེ་ཉར་ས་རྒྱ་ཇེ་ཆེ་དང་། རྒྱ་ཇེ་ཆེ་དང་དེ་ནད་པ་400ཉར་ས་ཅིག་སོང་། དེ་ནི་ད་རྒན་གསོ་གཉིས་མ་ད་ནད་པ་རྒན་གསོ་བྱེད་ས་དེ་ཡོད་100གི་ཉར་ས་ཅིག་དེ་ནི་ཁྱོན་བསྡོམས་པས་ནད་ཁྲི་500ཙམ། 500ཙམ་གི་དེ་འདྲ་ཅིག་བཟོས་ཏེ་དེ་སྨན་ཁང་གསར་པ་ཅིག་དེ་བཟོ་གི་རེད། དེ་ད་ཚོང་འདྲ་ཅིག་ནང་དང་པོ་འདྲ་ཅིག་ནང་རྒྱ་འདི་ཡིད་ཆེས་བྱེད་པོ་ཡོད་རེད། དེ་ནས་ཕྱོགས་གཅིག་འདྲ་ཅིག་ནང་དེ་དེ་མི་གི་ང་ཚོ་ལྷ་ས་དང་དེ་ག་ན་ཡིན་ནོ་མང་པོ་ཕ་ན་བཙལ་དང་དང་། ནད་ལྟ་ས་པེ་ཅིན་དེ་ཁྲིན་ཏུའུ་ག་ན་ཡིན་ནོ། དེ་གི་རྐྱེན་གྱིས་དེ་ནས་འདི་2018ལ་དེ་ཁྲིན་ཏུའུ་ལ་དེ་དེ་ རེད་རེད་རེད། ཧ་ཡང་པའི་གི་དེ་གི་ཉམས་མྱོང་ཡག་པོ་ཐོབ་ཚར། ད་ཁྲིན་ཏུའུ་ལ་བཙུགས་ཀྱི་ཡོད་ན་དེ་ཡག་པོ་རེད་བཙུགས་ན་ས་རེད། ཅིག་ཕན་ཐོགས་ཅིག་ཡོད་དུ་སོང་དེ་ང་ཚོ་བོད་པ་ནང་དཀར་མཛེས་དང་འདི་ཨ་བ་དེ་ཚོ་བོད་པ་མང་པོ་བཙལ་ཡོད་རེད། ལགས་སོ། དེ་ལོ་རེ་རེ་ལ་ཕལ་ཆེར་སྟོང་ཕྲག་གཅིག་གཉིས་རེ་དུ་ཡོད་ས་རེད། དེ་ཕ་ན་བཙལ་དུ་འགོ་ཁྲིད་ཡོད་ན་འདྲ་མི་སེར་ཡོད་ན་འདྲ་ཁྱེད་མི་ཚང་མ་གི་དེ་མི་སྣ་ཟེར་བསྡད་དུ་ཕན་ཐོགས་ཡོད་ས་དེ་བཙལ་ཟེར། དེ་ནས་འགོ་བཙུགས་ཏེ་དེ་2018ལ་དེ་གྲ་སྒྲིག་བྱས་ཏེ་2019ལ་འདི་ན་དེ་རེད་དེ་རེད་སྨན་ཁང་དེ་འདི་ཧི་མ་ལ་ཡ་དེ་འགོ་བཙུགས་རེད། དེ་དང་པོ་ལ་དེ་ཅིན་ཤིང་གི་དེ་བོད་སྨན་ཁང་ཟེར་དེ་ད་དེ་ད་ལོ་ན་ནིང་ལོ་དེ་ཧི་མ་ལ་ཡ་བོད་སྨན་ཁང་ཟེར་དེ་མིང་ཚིག་བརྗེས་རེད། དང་པོ་མཉམ་འབྲེལ་བྱས། མཉམ་འབྲེལ་བྱས། ང་ཚོ་དེ་ཞི་ཅིན་ཕིང་གི་ཟེར་དེ་ན་ད་མི་རིགས་མཐུན་སྒྲིལ་ཡོད་དགོས། མི་རིགས་ནང་མི་རིགས་ཡོད་དགོས། མི་རིགས་མཉམ་འབྲེལ་བྱེད་ མཉམ་འབྲེལ་བྱེད་དགོས་ཟེར་དེ་རེད། དེ་ད་འདི་འདྲ་ཡིན་ན་ཅིག་སྨན་ཁང་དུ་ཅིག་ཡག་མོ་ཅིག་འགྲོ་ཐུབ་ན་དེ་ཚང་མ་མཉམ་འབྲེལ་དང་མཐུན་སྒྲིལ་དེ་ཚང་མ་ཁ་དུ་ཡག་ཐག་ཆོད་ཅིག་འགྲོ་ས་རེད། ངོ་མ་རེད། ངོ་མ་རེད། ལྟ་སྟངས་དུ་ཡང་འགྲོ་ལེ་མ་རེད། དེ་རེད། དེ་ནི་རེད། མཉམ་པོ་མཉམ་འབྲེལ་མཉམ་འདུ་ཟེར་དེ་རེད། དེ་ད་སོང་ན་རྒྱ་ནད་པ་མང་པོ་རྒྱ་ནད་པ་ཕལ་ཆེར་60%་70དུ་རྒྱ་ནད་པ་རེད། ནད་པ་མང་ཤོས་དེ་ མང་ཤོས་རེད། དེ་ནི་དེ་དང་པོ་ཁི་ཙེ་ག་བརྟག་དཔྱད་དང་དང་པོ་ཨ་ཕས་ཅིག་བལྟ་དེ་ཕན་འགྲོ་དུས་དེ་ཉིད་དེ་གཉིས་པ་གསུམ་པ་ཚོ་ཉིན་རེ་ཐམས་ཅད་དུ་དེ་ན་བཙལ་དེ་རེད། དེ་ན་ན་བྱས་ཏེ་དེ་ད་དེ། གཙོ་བོ་གི་བོད་ཀྱི་ད་རིག་གནས་དང་གསོ་བ་རིག་པ་གི་ཅིག་འགྲོ་རིགས་སེམས་ཅན་ཐམས་ཅད་ད་སུ་མི་རིགས་སུ་ལ་ཅིག་ཕན་ཐོགས་ན་དེ་ཐོགས་ན་བསམ་དེ། དེ་རེད། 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 ཁོ་རང་ནད་པ་ལ་གསོ་བ་རིག་པ་ལ་ཁོ་རང་རྒྱལ་མཚམས་ཡོད་ས་མ་རེད། ཡོད་མ་རེད། མི་རིགས་ཀྱི་དབྱེ་བ་མི་འདུག་རྒྱལ་མཚམས་ཀྱི་དབྱེ་བ་ ཡོད་མ་རེད། དེ་འགྲོ་རིགས་སེམས་ཅན་ཐམས་ཅད་སུ་གཅིག་པ་རེད། དེ་རེད། དེ་ཞོག་སུ་དང་ཕན་ཐོགས་ཅིག་ཡོད་ན་བསམ་དེ་འགོ་འཛུགས་དེ་དེ་རེད། རེད་རེད་རེད། བོད་སྨན་པ་བསོད་ནམས་ཆོས་འཕེལ་ལགས་ནི་བོད་སྨན་གྱི་ཁྱིམ་རྒྱུད་ཅིག་ཏུ་སྐུ་འཁྲུངས་ཤིང་། ཁྱིམ་ཚང་གི་ཤུགས་རྐྱེན་ལ་བརྟེན་ཏེ་ཆུང་དུས་ནས་གསོ་རིག་རྒྱུད་བཞི་བློར་འཛིན་པ་སོགས་བོད་ཀྱི་གསོ་བ་རིག་པ་ལ་བག་ཆགས་ཟབ་མོ་བཞག་དགུང་ལོ་17ཐོག་གནས་མཆོག་ལྷ་སར་སོང་ནས་སྨན་པ་གྲགས་ཅན་ཁྲོ་རུ་ཚེ་རྣམ་སོགས་དགེ་བའི་བཤེས་གཉེན་དུ་བསྟེན་ནས་གསོ་རིག་གཞུང་ལུགས་དང་ལག་ལེན་གཉིས་ཐད་དུ་གྲུབ་འབྲས་བཟང་པོ་ཐོབ། བོད་སྨན་དང་ནུབ་སྨན། རྒྱ་སྨན་སོགས་ཟུང་འབྲེལ་གྱིས་ཉམ་ཐག་ནད་པ་མང་པོ་ལ་ཕན་བདེ་བསྐྲུན་རྒྱུ་ནི་ཁོང་གི་ཕུགས་འདུན་ཆེ་ཤོས་ཤིག་ཡིན་ལ། ཕྱི་ལོ་1999ལོར་ཧ་རི་པིན་གྲོང་ཁྱེར་དུ་བོད་སྨན་ཁང་བཙུགས་པ་དང་། 2019ལོར་ཁྲེན་ཏུའུ་ལ་ཧི་མ་ལ་ཡ་བོད་སྨན་ཁང་བཙུགས་ནས་བོད་ཀྱི་གསོ་བ་རིག་པ་གྲོང་ཁྱེར་ཆེན་པོ་ལ་སྤེལ་བར་བྱས་རྗེས་བཟང་པོ་བཞག་ཡོད། སྤྱིར་ན་དེ་རིང་སང་ཉིན་ང་ཚོ་བོད་ཀྱི་གླུ་དང་བྲོ་དེ་ཚོ་ད་དེ་རིང་སང་ཉིན་སྐོར་བྲོ་དང་བཅས་པ་དེ་གྲོང་ཁྱེར་ནང་སྤྲོ་མོ་དར་གི་འདུག་ཨ། རེད་རེད་རེད། དེ་ང་ཚོ་བོད་ཀྱི་ནང་བསྟན་རིག་གནས་འདྲ་བ་ཡིན་ན་རྒྱ་ཕྱི་ནང་དུ་ད་དེ་རིང་སང་ཉིན་ཉིན་དུ་ག་ན་ཡིན་ནའང་ནང་བསྟན་གྱི་རིག་གནས་དེ་ཚོ་ཧ་ཅང་དར་ཁྱབ་ཆེན་པོ་འགྲོ་གི་འདུག་རེད་རེད། དེ་ང་ཚོ་བོད་པ་གི་རིག་གནས་ཀྱི་ནང་ནས་ངོ་མ་གསོ་བ་རིག་པ་དེ་ག་ལ་ཡོད་ད་འཛམ་མི་གི་རིགས་ལ་ཕན་ཆེན་པོ་ཐོགས་ས་རེད་བསམ་བསམ་གི་དེ་འདྲའི་གི་ང་རང་ཚོ་ལ་ཅི་ཟེར་གི་རེད། སྔོན་མ་གི་དེ་འདྲའི་གི་རེ་བ་ན་དུ་བསམ་བློ་ན་ཡོད། རེད། ཡིན་ན་ཡང་དེ་ནི་ང་ཚོ་བོད་སྨན་དེ་ད་གྲོང་ཁྱེར་ཆེན་པོ་ནང་དེ་ན་བཙུགས་ཐུབ་མཁན་དེ་ད་རྒན་འདྲ་མ་གཏོགས་དེ་འདྲའི་གི་ཏོག་ཙམ་ཉུང་ཉུང་འདྲ་ཅིག་རེད་ཨ། རེད་རེད། ད་གྲོང་ཁྱེར་ཆེན་པོ་ནང་ལ་ད་རྒན་ལ་དེ་འདྲའི་གི་བོད་སྨན་ཕར་འགྲོ་ཚར་རེད་གི་ལོ་ཁ་ཤས་ནང་ལ་ད་རྒན་ཁྱེད་རང་ལ་ཉམས་མྱོང་འདྲ་ཟེར་གི་ན་ལ་ ག་འདྲ་བྱུང་སོང་གི། ད་འདི་ངེད་མ་དེ་ཐེངས་དང་པོ་འདྲ་བྱས་ན་ད་རྒྱ་ནག་དང་ཚང་མ་ཡིད་ཆེས་པོ་ཡོད་མ་རེད། དེ་ནས་ག་ལེ་ག་ལེ་ཟེར་ཏེ་ནད་གཅིག་ལྟ་གཉིས་ལྟ་དེ་ཕན་ཐོགས་ཆེན་པོ་ཡོད་ད། བོད་སྨན་གི་དེ་ད་དེ་དང་པོ་ཡག་མོ་བྱས་ཏེ་བོད་སྨན་རྐྱང་རྐྱང་གི་དེ་བཟོ་བཞག་ན་ཕན་ཐོགས་ཆེན་པོ་ཡོད། དེ་ནས་རྒྱ་ནག་འདྲ་བྱས་ན་ཕན་ན་ཕན་དུ་ཟེར་མ་ཕན་ན་མ་ཕན་དུ་ཟེར་བ་ར། རང་ག་ལོ་རྒྱུས་བྱེད་དགའ་མ་བཟོ་ན་དེ་ནས་སྨན་དེ་ཡག་ཅིག་རྒྱས་པ་དང་དེ་ཡག་དེ་ཅིག་མི་འགྲོ་མི་ཐུབ་ད། དེ་དེ་འདྲ་འདྲ་ཅིག་བཟོ་དེ་ག་ལེ་ག་ལེ་དེ་ནས་རྒྱ་ནག་འདི་ཕལ་ཆེར་ཧར་པིན་ནི་ལོ་24 25་རེད་རེད། དེ་བར་གི་དེ་ཉམས་མྱོང་ཙི་ཡོད་རེད། དེ་ནས་ངེད་མ་ང་ཚོ་དེ་ཕ་ཡུལ་གི་མི་ཡིན་ན་སྨན་པ་ཚོ་ཡིན་ན་དེ་ང་ས་ལོ་རྒྱུས་ཡིན་ན་འདྲ་ང་ཚོ་ས་སྙོམས་པོ་ཡིན་ན་འདྲ་ང་ཚོ་གི་ཉམས་མྱོང་དེ་ཚང་མ་ལ་ཅིག་སློབ་ཆོག་གི་རེད། ཅི་འདྲ་ཅི་འདྲ་བཟོ་ན་ཅི་འདྲ་ཅི་འདྲ་དགའ་ས་རེད་ཟེར། རེད་རེད་རེད། དེ་བོད་སྨན་ཟེར་དེ་སློབ་མི་དང་སྦྱོང་མི་དང་ཟེར་ཡོད་ན་དེ་ངེད་གི་རེ་བ་འདྲ་དེ་འདི་ཁྲིན་ཏུ་ལ་བཟོ་ཟེར་དེ་ཅིག་དེ་ནས་ཁོ་ཚོས་གི་ད་འདི་ན་བཟོ་དེ། སྒོ་གཏད་ཀྱི་ཁྲོམ་ཁུག་འདྲ་ཅིག་བཙལ་ཏེ་དེ་ནས་ག་ན་ག་ན་ཡིན་ན་སྒོ་གཏད་ཅིག་ཤིག་གཏོང་ན་དེ་འདྲ་ཅིག་ཅིག་གི་རེ་བ་འདྲ་ཅིག་དེ་འདྲ་ཅིག་སོང་སྟེ་འདི་ཁྲིན་ཏུ་དེ་དེ་ནས་ཕྱོགས་གཅིག་ནས་དེ་ང་ཚོ་དགེ་སོ་རྒྱ་ལྷ་ས་དང་དེ་ག་ན་ཡིན་ན་མི་མང་པོ་བོད་མང་པོ་ཅིག་ཡོད་དེ། དེ་ནས་ད་སོང་འདྲ་ཅིག་ག་ལེ་ག་ལེ་ཟེར་ཏེ་ཚང་མ་ལྟད་མོ་མང་པོ་ལྟད་མོ་མང་པོ་ཅིག་ཡོད་དེ། རེད་དེ་རེད། དེ་ཕན་ཐོགས་ཡོང་འདྲ་ཡོད་དེ་ཟེར་ཏེ་ཅིག་ཟེར་ཏེ་དེ། ད་རྒན་ལགས་ཀྱིས་གཅིག་ནས་ལ་ང་ཚོ་གི་སྨན་ཁང་གི་སྨན་པ་བྱེད་གི་འདུག་ཨ་རྒན་ལགས། རེད། ཡང་ཕྱོགས་གཅིག་ནས་ཡང་རྒན་ལགས་དོ་དམ་བྱེད་དགོས་ར། རེད། སྨན་ཁང་གི་འགན་འཛིན་བྱེད་དགོས་ར་རེད། རེད། ཡང་ཕྱོགས་གཞན་ཞིག་ནས་རྒན་ལགས་ང་ཚོ་ཧེ་ལུང་ཅང་དུ་ཚོ་གི་ཞིང་ཆེན་གི་དེ་ནས་སྲིད་གྲོས་གི་ཨུ་ཡོན་ལ་སོགས་པ་ལ་ཆགས་འདུག་ཨ་རྒན་ལགས། རེད། རེད། ཁྱོད་ཚོ་གི་རེད། འགན་མང་པོ་འདུག་རེད། ཨ་རྒན་ཁྱེད་རང་གི་དེ་ཚེ་ཁྱོད་ཚོ་སེམས་ནང་ཅིག་གནོན་ཤུགས་འདྲ་པོ་ཨེ་ཡོད་དེ། ད་དེ་ལུས་པོ་ལ་དཀའ་ངལ་ཡོད་དེ་ནི་སེམས་དེ་སྐྱིད་པོ་འདྲ་ཅིག་ཡོད་ད། རྒན། དེ་འདི་གཙོ་བོ་དེ་ང་འདི་ཟླ་རེ་རེ་ནང་ལ་དེ་ཧར་པིན་ན། ཉི་མ་10་རེ་འགྲོ་མཁན་ཡིན། སྨན་ཁང་ནང་། སྨན་ཁང་ནང་དེ་ནད་ལྟ་དེ་གཙོ་བོ་དེ་ད་ངས་ནད་ལྟ་རྒྱུ་རྐྱང་རྐྱང་མིན་ད་འགན་འཛིན་ཡིན་དུ་ད་ཅི་ཆེ་པོ་ཚོ་བཟོ་ལེ་མེད། ཁོ་ཚོ་འགན་འཛིན་ཁ་ཁ་ཟེར་དུ་བཞག་དེ་རེད། ལགས་སོ། ངས་གཙོ་བོ་དེ་ནད་ལྟ་རྒྱུ་རྐྱང་རྐྱང་དེ་གི་འགན་འཛིན་དེ་ནད་པ་ལ་ཕན་ཐོགས་ངར་རྐྱང་རྐྱང་ནད་ལྟ་དེ་ཧར་པིན་འདྲ་ཅིག་འགྲོ་ན། སྔ་མོ་མགོ་མགོ་ནད་པ་40་ཙམ་རེད། 50་ཙམ་རེད། ཕར་གོང་དེ་རེད། ཉི་མ་10་ཙམ་ལྟ་མི་ཐུབ་གི་དེ་རེད། དེ་ཉིན་ལྟ་ཚར་དུས་དེ་ཉིན་འདི་ན་ཡོང་ཚུལ་བཙལ་ཏེ་ཡོང་འདི་ན་ཡོང་མང་པོ་ཅིག་ཁྲིན་ཏུ་ན་སྒུག་དེ་ངེད་མ་གཏོགས་མང་པོ་མེད་དེ། ད་ག་ལེ་ག་ལེ་ཟེར་ནད་པ་བསྟེན་མཁན་མང་པོ་ཅིག་ཡོད་དེ། དེ་ཉིན་འུ་དེ་ཅིག་ད་ཉི་མ་ཆ་རེ་ཆ་རེ་ནད་ལྟ་དེ་འདྲ་བཟོ། དེ་ཉིན་ཐེ་རེ་འདི་པེ་ཅིན་ན་དེ་ལྟ་འགྲོ་དགོས་རེད། དེ་ཉིན་དེ་འདྲ་ཡོད་ཚར་དུས་དེ་ཉིན་པེ་ཅིན་དང་ཧར་པིན་དང་དེ་ཁྲིན་ཏུ་སོང་དུ་ཕར་རྒྱུག་བསྡད་དགོས། དེ་ཟེར་དེ་དེ་ཉིན། གཙོ་བོ་འདི་དེ་བོད་སྨན་གྱི་ངི་མ་ཁ་གི་ཕན་ཐོགས་ཆེན་པོ་ཡོད་དོ། དེ་ངར་བོད་སྨན་རྒྱུ་བ་ཅུང་ཅུང་ཟེར་ལ་མེད་དེ་ཕྱི་ལུགས་དང་དེ་ཀྲུང་ལུགས་རྒྱུ་ཡོད་ར། དེ་ཚ་དེ་བོད་སྨན་དེ་ད་སྨན་དེ་གཙོ་བོ་དེ་དེ་ལྟ་བུ་སྨན་དེ་གི་རྒྱུ་ཆ་དེ་ཡག་མོ་ཅིག་བཟོ་དེ་སྨན་དེ་དེ་དག་པ་ཅིག་བཟོ་བ་ནི་ཕན་ཐོགས། ཁྲིན་ཏུ་ནི་ངས་ད་སོ། སྨན་གྱི་བཟོ་གྲྭ་འདྲ་ཅིག་འཆར་གཞི་འདྲ་ཅིག་བཟོ་བསྡད་ཤག་ད་སོ་སྨན་གྱི་བཟོ་གྲྭ་ཁང་པ་བཟོ་ཚར། ད་ནང་ཆེན་ནང་དུ་ལས་བསྡད་དགོས་ཉིན་ད་རྗེས་མ་འདི་རྒྱ་གར་གཞུང་ཆེན་གྱི་བརྟག་དཔྱད་ཀྱི་དོན་སྙིང་སྨན་གྱི་ལ་བལྟ་དེ་དེ་འདྲ་སྤུས་ཀ་བཟོ་དེ་ད་སྨན་གྱི་ཅིག་བཟོ་གྲྭ་ཅིག་འདི་ན་ང་ཚོ་གི་རྒྱུ་རྐྱེན་གྱི་སྨན་ཁང་འདི་ནང་བཟོ་རྒྱུ་གི་ཅིག་འཆར་གཞི་ཅིག་བཟོ་བསྡད་ཤག་དེ་ཉིན་དེ་ན་ཚང་མ་ག་ཀློག་རྒྱུ་ཡིན་ན་དེ་ད་སོ་ག་ན་ཡིན་ནོ་ས་ང་ཚོ་ག་འཛིན་ཨ་ཕ་དང་ཅག་དེ་སྨན་ཁང་གི་འགོ་འཛིན་པ་འདྲ་དང་དཔོན་པོ་འདྲ་དེ་མང་པོ་ཅིག་བལྟ་ཚར་དེ་ཀློག་རྒྱུ་བཙལ་དེ། དེ་ང་ཚོས་ཕར་ཚུར་ལ་དེ་ང་ཚོས་ཁ་བརྡ་མང་པོ་བཤད་བསྡད་རེད། དེ་ཆ་དེ་གཙོ་བོ་དེ་སྨན་གྱི་རྒྱུ་རྐྱེན་དེ་སྨན་གྱི་ནུས་པ་དེ་ཡོ་བྱད་དེ་སྨན་དེ་སྤུས་དག་ཅིག་བཟོ་བཏང་ན། དེ་ཅིག་ཕན་ཐོགས་ཡོད་ར་མ་ཟད་སྨན་དེ་སུ་གི་ཡིན་ན་རྫོང་རེ་རེ་གི་རེ་རེ་བཟོ་བསྡད་དེ་དེ་སྨན་གྱི་སྨན་རྩྭ་དེ་ཚང་མ་ག་དེ་བརྒྱ་ཆ་ཆེན་པོ་མང་པོ་ཡོད་ཟེར་ན་སྐད་འབོད་འདྲ་ཅིག་རེད་ཡོད་ད། དེ་གི་ཚ་དེ་དེ་ནས་ཁྲིན་ཏུ་ན་ཆ་ཟེར་ཅིག་དེ་ད་སོང་འདི་ངས་ལི་རྫོང་ནང་འདི་སྨན་གི་དེ་སྨན་གི་རྨོ་ས་བཙོ་ས་ཅིག་ད་ཅིག་ངས་ཅིག་ས་ཅིག་དེ་ཨ་ཕ་ཀྲུའུ་ད་ཀྲེང་ཧྥུ་དང་དེ་ལི་རྫོང་གི་ཀྲེང་ཧྥུ་འགོ་ཁྲིད་ཟེར་གི་ཟེར་རོ་ཡི་དེ་ས་ཆེ་པོ་ཅིག་ཡོད་རེད། དེ་དེ་ནང་ཚ་ཡོད་ས་ད་དེ་སྨན་སྣ་འདི་ཤིང་ལ་མི་འདའ་གི་དེ་ཡོད་བྱུང་ཡང་ད་གག་ཚོ་མ་ཅིག་ལྟ་ས་སོང་དེ་སྨན་སྣ་སྟོང་ཕྲག་སོགས་དྲག་ཅིག་ཡོད་དེ་ཡ་ས་ད་ཅིག་མཐོ་དམན་དེ། སྟོང་ཕྲག་1500་དང་དེ་ཉིད་སྟོང་ཕྲག་5་ཙམ་གི་དེ་མཐོ་དམན་ཅིག་ཡོད་རེད། དེ་ནང་ལ་དེ་ཉིད་ས་དྲོ་ས་གི་སྨན་ཡོད་དེ་ས་དེ་འཁྱག་ས་གི་སྨན་འཁྱིལ་ས་གི་སྨན་དེ་ཚང་མ་ཡ་ཙེ་དབྱར་རྩྭ་དགུན་འབུ་པུས་མོ་ད་ཚང་མ་ས་དམའ་ས་ཉིད་མཐོ་ས་སྨན་མང་པོ་ཅིག་བསྡུས་བསྡད་དེ། དེ་ཚ་དེ་དེ་ནས་དེ་སྨན་དེ་རྨོ་ས་དེ་ངས་དེ་སྨན་དེ་ད་རྒྱུན་དུ་ལས་ས་ན་ཅིག་སྨན་གི་ཅིག་རྨོ་ས་ཅིག་དེ་ཅིག་འཆར་གཞི་དེ་ཡོད་ཉིད་དེ་ནི་དེ་ཧར་པིན་དང་ད་དེ་ཁྲིན་ཏུ་གཉིས་དེ་ཧི་མ་ལ་ཡ་གཉིས་དེ་ལ་ད་སྨན་ཁང་ནང་སྨན་རྩྭ་དེ་སྨན་གི་དེ་ཕ་ན་བཟོ་གྲྭ་ནང་སྨན་ཅིག་ཅིག་ཐ་དད་པ་ད་སྤུས་དག་པ་ཅིག་ཅིག་བཟོ་གཏོང་ནོ་ས་ད་གཙོ་བོ་དེ་ང་དེ་དེ་ན་ལ་ད་སི་ཁྲོན་གི་ད་དེ་སྨན་པ་ནང་ད་གཙོ་བོ་འདྲ་ཅིག་ཡག་དེ་ཐམས་ཅད་དེ་འགྲོ་རྒན་འགྲོ་འདི་ན་རྒྱ་ང་ རེད་རེད་རེད། ལགས་སོ་རྒན། ད་རྒན་ལགས་ཀྱིས་ཆུང་དུས་ནས་ལ་རང་གི་ཨ་ཕ་དང་དེ་ནས་དགེ་རྒན་མང་པོ་དེ་གསོ་བ་རིག་པ་སྦྱོང་། དེ་ནས་ཡང་གྲོང་ཁྱེར་ཆེན་པོ་ནང་ལ་དཔེར་ན་ཧ་ཨར་པིན་འདི་ཚོ་གི་གྲོང་ཁྱེར་ཆེ་ས་དང་ཡང་གཉིས་པ་འདྲ་བྱས་ན་ཁྲེན་ཏུའུ་འདྲ་པོ་འདི་ཚོ་ལ་བོད་སྨན་ཁང་བཙུགས་ཚར་དུས་གི། ད་རྒན་ལགས་ཕལ་ཆེར་གསོ་བ་རིག་པ་གི་ལས་ཀ་ལས་ནས་ཕལ་ཆེར་ལོ་30་ཁ་ལ་ནང་བུད་འགྲོ་ཞིག་འགའ་རེད། རེད། ད་དེ་ནི་སྐབས་སུ་ལ་རྒན་ཁྱེད་རང་གི་ལས་ཀ་གི་ཁྲོད་ནས་ལ་ད་ཉམས་མྱོང་ཟེར་གི་ན་དང་འདྲ། ཡང་ན་ཅིག་གཞན་པ་ང་ཚོ་སྨན་པ་ཚོ་ཡིན་ན་འདྲ། བོད་པ་གི་ལོ་ཆུང་ཚོ་ལ་ཅིག་རེ་བ་འདྲ་པོ་ཅིག་ག་འདྲ་ཅིག་འདུག་གི་ལ། རེད། ད་འདི་ང་ཚོ་བོད་སྨན་དེ་སྦྱོང་མཁན་དེ་སློབ་གྲྭ་མང་པོ་ཅིག་ད་ལྷ་ས་སློབ་གྲྭ་རེད། མཚོ་སྔོན་སློབ་གྲྭ་རེད། སི་ཁྲོན་སློབ་གྲྭ་རེད། དེ་ཞིང་ཆེན་རེ་རེ་ནང་སློབ་གྲྭ་མང་པོ་ཡོད་ད། ལགས་སོ་རྒན། དེ་ནས་དེ་བོད་པའི་ང་ཚོ་ཕ་ཡུལ་ཕྱོགས་ན་དེ་སྨན་པ་དེ་གྲོང་ཁྱེར་དང་ད་གྲོང་ཚོ་དང་ག་ན་ན་སྨན་པ་མང་པོ་ཡོད་རེད། དེ་ནས་ཁོ་ཚོས་གི་བསམ་བློ་གཅིག་ཏུ་གཏོང་དུ་མེད་དེ་ཁོ་ཚོས་གི་ཕྱི་ལུགས་དང་དེ་ཀྲུང་ལུགས་དང་སློབ་སྦྱོང་ཅིག་བྱས། དེ་ཙ་དེ་དེ་ནས་རྒྱ་ནག་ལ་དེ་ས་ཆ་ཆེ་པོ་རེད། དེ་ནས་ག་ས་ག་ཤོག་ག་ཤོག་ལ་ཅིག་མེད། ད་དེ་འདི་ཁོ་རེད། དེ་མེད་ན་ང་ཚོ་ཚང་སློབ་སྦྱོང་ཡོད། ང་ཚོ་གི་ཉམས་མྱོང་དེ་ཚང་མ་ཁོ་ཚོ་ཡོང་ན་ང་ཚོ་ཚང་མ་ཁོ་ལ་སློབ་ཅིག་ཇི་འདྲ་མགོ་བདེ་བཟོ་དགོས། དེ་ནས་མགོ་ཡིག་ཆ་ཇི་འདྲ་བཟོ་དགོས། དེ་ཚང་མ་དེ་ང་ཚོས་ཆུ་ཚད་དེ་ཡོད་ན་ང་ཚོས་དེ་རོགས་རམ་དེ་བྱེད་ཆོག་རེད། དེ་ཙ་དེ་གཙོ་བོ་དེ་འདི་བོད་སྨན་དེ་ད་གསོ་བ་རིག་པ་དེ་ངོ་མ་ཀ་གི་ཟེར་འདི་ད་སྨན་པ་བྱེད་མཁན་དེ་ད་བོད་ཀྱི་གསོ་བ་རིག་པ་རྐྱང་རྐྱང་མི་སྲིད་ཁ་ཁ་སྦྱོང་མི་ཉན་ཟེར་དེ། དེ་ང་འདྲ་བྱས་ནས་དེ་ཉམས་མྱོང་འདྲ་བྱས་ནས་གསོ་བ་རིག་པ་རྐྱང་རྐྱང་དེ་སྦྱོང་བཞག་ན་དེ་མི་རིགས་གསོ་བ་རིག་པ་ང་ཚོ་བོད་པ་རིགས་སྤྱི་ཚོགས་ལ་ཕན་ཐོགས་ཁ་ཁ་ཅིག་ལ་རྒྱ་སྐད་མ་ཤེས་ཅིག་འདྲ་མི་འདྲ་མ་ཤེས་དེ་ནད་ཅིག་བརྟག་ཅིག་མ་ཤེས་ན་དེ་ཡིད་ཆེས་པ་ཡོད་མ་རེད། དེ་ནད་ཅིག་བརྟག་རྫས་དང་ཚང་མ་དེ་ད་དེ་ཕྱི་ལུགས་ཀྱི་དེ་ཡོད་ཚད་དུ་ཅིག་སློབ་སྦྱོང་ཅིག་བྱས་པ་ན་དེ་ནི་ནད་དེ་ཅིག་འདི་རེད་འདི་རེད་ཟེར་ནད་དེ་ཡིད་ཆེས་པོ་ཅིག་ནད་རྒྱག་འདྲ་ཅིག་དཔེར་ན་ཅིག་ཟེར་བ་ན་ནད་དྲག་དང་མི་དྲག་གི་དེ་ཚང་མ་སྨན་གཏོར་ཡོད་ཕན་ཐོགས་དེ་ཅིག་ཟེར་བ་ན་དེ་ཡིད་ཆེས་པ་དང་དེ་འགྲོ་རེད། དེ་ནི་བོད་ཀྱི་རིག་གནས་དང་ད་གསོ་བ་རིག་པ་དེ་ཅིག་འཕེལ་རྒྱས་ཅིག་རྒྱས་ཅིག་གཏོང་གི་ན་དེ་ནི་ང་ཚོ་ཀྲུང་གོ་རྒྱ་གི་ད་ས་མཚམས་འདི་ག་ན་ཡིན་ནོ་ཚང་མ་དེ་ནི་ཕྱི་རྒྱལ་དེ་ག་ན་ཡིན་ནོ་ཅིག་འགྲོ་དོན་ནི་བོད་ཀྱི་དེ་གསོ་བ་རིག་པ་ནི་འཇུག་རྒྱུ་གི་དེ་ནི་སྐྱིན་ཁ་ཡོད་མ་རེད། སྲིད་ཇུས་ལ་ཕན་ཐོགས་ཡོད་དེ་ནི་མིན་ན་དེ་རང་རང་ང་ཚོ་ཕ་ཡུལ་ན་ཅོ་ཅོ་བཟོ་བསྡད་དེ་ནི་ཕལ་ཆེར་འཇུག་པ་གི་ནུས་པ་ཡོད་ས་རེད། དེ་ནི་དེ་འདྲ་ཡོད་ས་རེད། དེ་ནི་གྲོང་ཁྱེར་ག་ན་ག་ན་ད་ནད་པ་མང་པོ་ཡོད་ཚད་དེ་དེ་ང་ཚོས་ནད་པ་ལྟ་མི་ཐུབ་གི་དེ་རེད། དེ་ནི་བོད་སྨན་གི་ནི་ཕན་ཐོགས་ཡོད་ཤག་ཤག་བརྒྱ་ཆ་100་ཕན་ཐོགས་ཡོད་དེ། དེ་ནི་ཚང་མ་སློབ་གྲྭ་འདྲ་དང་ང་ཚོའི་དེ་སློབ་ཕྲུག་འདྲ་དེ་ཚོ་ཡོང་ན་སློབ་སྦྱོང་ཡོང་ན་འདྲ། ད་སྨན་པ་རྒས་གསོ་རྒྱག་ན་འདྲ། གྲོང་ཁྱེར་ནང་ལ་ད་ཅི་སྨན་ཁང་ད་རྒྱ་གི་ཟེར་དྲན་གསོ་ཟེར་ཡིན་ན་འདྲ། མི་འདྲེན་ཟེར་ཡིན་ན་དེ་ར་རེ་ཞིག་ཀུན་སློང་ཅིག་བཟོ་བཏང་ན། དེ་ནི་མི་རེ་རེ་གི་མི་རེ་གསུམ་བཞི་རེ་ཁྲིད་དེ་དེ་འདྲ་ཅིག་བཟོ་ན་དེ་ནི་སྨན་དེ་སྤུས་དག་པ་ཅིག་བཟོ་ན་དེ་ནི་གྲོང་ཁྱེར་འདི་མི་མང་པོ་ཡོད་ར། ང་ཚོ་ཨ་ཕ་འདྲ་བྱས་ན་མི་མགོ་ཁྲི་བདུན་ཅུ་ཅིག་མི་དྲུག་ཅིག་དང་གཞན་ཆེ་ཅིག་དང་དཀར་མཛེས་ཁུལ་100་ཙམ་མ་རེད། དེ་རྒྱ་ནག་རྫོང་གཅིག་ཏུ་ཕལ་ཆེར་100་ཙམ་200་ཙམ་ཡོད་ས་མང་པོ་རེད། རེད། ངོ་མ་རེད། དེ་མི་སེར་ལ་ཕན་ཐོགས་དེ་ད་མང་པོ་ཅིག་ལ་ཕན་ཐོགས་ཡོད་ན་དེ་འདྲ་འདྲ་ཅིག་རེད། དེ་ནི་བོད་སྨན་དེ་ག་ལེ་ག་ལེ་བཟོ་དེ་རྒྱལ་བ་དང་དར་བ་དེ་ནི་མི་སེར་ཚང་མ་ལ་ཅིག་ཕན་ཐོགས་ཅིག་ཡོད་ན་དེ་བོད་ཀྱི་དེ་གསོ་བ་རིག་པ་དང་རྒྱལ་བའི་དར་བ་དེ་ཅིག་འགྲོ་ཐུབ་ར། དེ་འདྲ་ཅིག་ཡིན། རེད། ངོ་མ་རེད། རྒན་ལགས་ཀྱིས་གསུངས་རྒྱུ་དེ་དེ་ང་རང་ཡིན་ན་དེ་འདྲའི་གི་ང་ཚོ་ག་རེ་ཟེར་དགོས་རེད། ད་བོད་སྨན་གྱི་གསོ་བ་རིག་པ་དེ་མི་གི་རིགས་ལ་རེད། རེད། ད་ལྟ་ང་ཚོ་གི་ཟེར་ན་ནི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཟེར་དགོས་རེད། དེ་རེད། དེ་རེད། དེ་ང་ཚོ་དེ་འདྲའི་གི་བོད་སྨན་གྱི་ད་སྨན་པ་རྒན་པ་མང་པོ་ཡོད་རེད། བོད་སྨན་སྦྱོང་མཁན་མང་པོ་ཡོད་རེད། རེད། བོད་ཀྱི་གསོ་བ་རིག་པ་ལ་དོ་སྣང་བཟོ་མཁན་ལ་རེད། མང་པོ་འདུག་ད་ང་ཚོ་བོད་ཀྱི་གསོ་བ་རིག་པ་ཟེར་དུས་ད་བོད་པ་གི་རིག་གནས་ལྔ་གི་ནང་ནས་གྲུབ་ཆ་གཙོ་བོ་འདྲ་ཅིག་རེད། རེད། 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 དེ་དང་ང་ཚོ་བཟོ་དང་གསོ་བ་གཉིས་ཀྱི་ནི་བཀའ་བསྟན་རྗེས་སུ་འཛིན་པ་ཟེར་ནས་མི་གཞན་པ་ལ་ཕན་ཐོགས་ཅིག་གི་རེད། རེད། རིག་གནས་ནང་ནས་ལ་གཙོ་བོ་འདྲ་ཅིག་རེད། རེད། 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 ད་དེ་སོང་ནས་བཟོ་རིག་པ་གི་ད་ང་ཚོ་བོད་ཀྱི་ཅ་ལག་མང་པོ་ལ་ཡང་གྲོང་ཁྱེར་མང་པོ་ས་ལ་འགྲོ་གི་འདུག་ཕྱི་རྒྱལ་ཚོ་ལ་འཚོང་གི་འདུག་ཨ། རེད། ད་གསོ་བ་རིག་པ་ན་རྒན་གི་ཟེར་གྱི་འདུག་ད་ཆེ་པོ་ཚོ་བཙུགས་ཐུབ་ན་འདི་འདྲའི་གི་སྨན་ཁང་ཆེ་པོ་བཙུགས་ཐུབ་ན་ཡག་པོ་རེད། རེད། ཆུང་ཆུང་དེ་འདྲ་གི་སྒོ་བསྟེན་སྨན་ཁང་དེ་འདྲ། རེད། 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 ད་ང་ཚོ་དེ་འདུག་ས་གི་ཁྲིན་ཏུའུ་དེ་ཉེ་འཁོར་གི་ད་ང་ཚོ་གཞིས་ཁུལ་དེ་ཉེ་འཁོར་ལ་ཟ་ཁང་སྨན་ཁང་གཉིས་དེ་ཕར་འདྲེས་བསྡད་གི། དེ་ང་ཚོ་གཞིས་ཁུལ་འདུག་ས་འདི་ཉེ་འགྲོ་གཅིག་ལ་ད་སྨན་ཁང་ལྔ་དྲུག་དྲུག་དེ་ཚོ་ཡོད་དེ་གོ། རེད། དེ་ནང་ལ་ད་སྨན་པ་ཚོ་གི་དེ་ཚོ་ད་ལྟ་མཁན་དེ་ཅིག་མང་གི་ཨ་རེད། རེད། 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 དེ་ང་ཚོ་བོད་ཀྱི་གསོ་བ་རིག་པ་གི་ནང་ལ་ད་རུང་ངོ་མ་རྒན་གི་ཟེར་གྱི་དེ་རེད། ད་རུང་དེ་ལས་ཀྱང་རྒྱ་ཇེ་ཆེ་ལ་འགྲོ་ཐུབ་ཀྱི་གི་ད་ང་ཚོ་ཡིན་ན་རེ་བ་ཞུ། ད་རྒན་ལགས་ཉམས་མྱོང་རྒན་ལགས་གི་གོམ་པ་གོང་སྔོན་ལ་སྤོ་ཚར་རེད་ཨ་རེད། རེད། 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 འགྲོ་ཐུབ་ཀྱི་གི་རེ་བ་ཡོད་གི། རེད། ཐུགས་རྗེ་ཆེ། ད་མ་འོངས་པ་ཡིན་ན་རྒན་ལགས་ཀྱི་ད་ཕྱག་ལས་མང་པོ་རེད། དེ་ཚོ་ཚང་མ་དེ་ཡག་ཐོག་ཡག་བརྩེགས། དེ་ནས་ང་ཚོ་བོད་ཀྱི་གསོ་བ་རིག་པ་འཛིན་སྐྱོང་སྤེལ་གསུམ་ལ་ད་དེ་གི་སྔར་ལས་ཀྱང་ད་བྱས་རྗེས་མང་པོ་བཞག་ཐུབ་ཀྱི་གི་བཀྲ་ཤིས་སྨོན་འདུན་ཡོད་གི་ལགས། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།